བཀྲ་ཤིས་བདེ་ལེགས། སློབ་ཕྲུག་ཚོ་ཡང་བསྐྱར་མཇལ་བར་དགའ་པོ་ཞེ་དྲག་བྱུང་། ད་ཡང་དེ་རིང་ང་ཚོ་བརྡ་སྤྲོད་ཀྱི་ནང་ལོགས་ནས་ཨིན་ལྡན་གྱི་ཚིག་ཕྲད་འགྲོ་སྟངས་དེ་ལབ་ཀྱི་ཡིན་ད། ཨིན་ལྡན་ཟེར་དེ་དོན་དག་ག་རེ་ཟེར་བ་རེད། ཨི་ལབ་ན་ཨ་གི་གུ་ཨི་རེད་པ། ཨ་གི་གུ་ཨི་འདི་ང་རང་ཚོ་དབྱངས་བཞིའི་ནང་ནས་ག་རེའི་མཚོན་དོན་རེད། གི་གུ་མཚོན་དོན་རེད་པ། དབྱངས་དང་པོ་གི་གུ། གི་གུའི་མཚོན་དོན་དེ་ལ་ཨི་ལབ་རེད་པ། ཞབས་ཀྱུའི་མཚོན་དོན་དེ་ལ་ཨུ་ལབ་རེད་པ། འགྲེང་བུ་ལ་ཡ་ཨེ། ན་རོ་ལ་ཨོ་ཟེར་བ། ཨི་ཨུ་ཨེ་ཨོ་ཟེར་བ། དེ་ནང་ནས་ཨིན་ལྡན་ལབ་དུས་ལྡན་ལབ་ན་ཡོད་པ་ཟེར་བ། ཨིན་ལྡན་ལབ་ན་གི་གུ་ཡོད་པ། གི་གུ་ཡོད་པའི་ཚིག་ཕྲད་འདི་གས་དེ་ག་རེ་རེད་ཟེར་ན། ལྔ་ཡོད་རེད་པ། ལྔ། གི་གུ་ཡོད་པའི་ཚིག་ཕྲད་ལྔ་ག་རེ། གི། ཀྱི། གིས། ཡིས། ཡིས། ལྔ་པོ། རེད་པ། དང་པོ་དེ་ལ་ཡ། ག་རེ་ཡོད་རེད། ག་གི་གུ་གི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ག་ཡ་བཏགས་གྱ་གི་གུ་གྱི། འ་གི་གུ་འི། ཡ་གི་གུ་ཡི་ཞེས་ལྔ་འདུག་པ། འོ་འདི་ལྔ་འདི་གས་ཀྱི་ཨ་ནི་དཔེར་ན་ག་རེ་ཟེར་རེད། རྗེས་འཇུག་ག་རེའི་རྗེས་ལ་འཇུག་གི་ཡོད་རེད་ཟེར་ཟེར་བ་འདི་མར་ངོ་སྤྲོད་ཞུ་གི་ཡིན་ད། གནས་སྟངས་དེ་དོ་སྣང་གནང་ཤོག་ཨ། རྗེས་འཇུག་ག་འདྲས་ཟེར་རེད་ཟེར་ན། ག་ཡ་བཏགས་གྱ་གི་གུ་གྱི་ཟེར་དེ་འགྲོ་སའི་རྗེས་འཇུག་ག་ཚད་ཡོད་རེད་ཟེར་ན། སྦྱོར་ཚུལ་འདི། ཨིན་ལྡན་གྱི་ཚིག་ཕྲད་ཀྱི་སྦྱོར་ཚུལ་འདི། སྦྱོར་ཚུལ་ན་མ་ར་ལ་གྱི་ལབ་རེད་ད། ན་མ་ར་ལ། འདི་གས་ལ་ག་ཡ་བཏགས་གྱ་གི་གུ་གྱི་བྲིས། ཤེས་སོང་ཨ། འོ་འདི་བྲིས་པའི་དཔེར་བརྗོད་ག་འདྲས་རེད་ཟེར་ལབ་ཡིན་ན། སྨན་གྱི་ནུས་པ། སྨན་གྱི་ནུས་པ། ག་གི་གུ་གི་གཅིག་པོ་བརྒྱབ་ན་ཁོ་གཉིས་གཉིས་འབྲེལ་བ་སྟོན་གྱི་ཡོད་རེད་ད། ཚིག་གི་མགོ་དེ་མིང་ཡིན་པ། རྒྱབ་ལོགས་དེ་མིང་ཡིན་པ། འདི་འདྲས་གཅིག་གཉིས་ཀྱི་ནུས་པ་རེད་པ། ཡང་མིན་ན་ཡང་གཅིག་གི་མིང་ཡིན་པ། གཅིག་ཁྱད་ཆོས་ཡིན་པ། འོ་དེ་འདྲས་ཀྱི་ཡང་བར་གྱི་འབྲེལ་བ་སྟོན་མཁན་ཅིག་རེད་པ། འདི་ལ་ག་ཡ་བཏགས་གྱ་གི་གུ་གྱི། རྗེས་འཇུག་ས་ཡོད་པ་ཅིག་དང་མེད་པ་ཅིག་གཉིས་ཡོད་རེད། གི་གྱི་གིས་ཡིས་ལྔ་པོ་ས་ཡོད་པ་ཅིག་དང་ས་མེད་པ་སྣ་ཁ་གཉིས་ཡོད་རེད། ད་ལྟ་དེ་རྒྱག་ཡ་དེ་གས་ཚང་མ་ས་མེད་པ་དེ་རྒྱག་དགོས། མཁྱེན་སོང་ང་། ས་མེད་པ་དེ་རྒྱག་དུས་ཙམ་པ་ལ་ལས་ཀ་བྱས་པ། ང་ཚོས་ད་བྱ་ཚིག་སྦྱངས་ཚར་བ། ལས་ཀ་བྱས་པའི་ཚིག་དེ་གས་མིན་པ་བྱས། མིང་ཡིན་པ་ཡང་མིན་ན་ཁྱད་ཆོས་ཡིན་པ་དེ་འདྲས་ཅིག་བྱུང་བ་ཡིན་ན། འདིའི་བར་དེ་ལ་ཡ། འབྲེལ་སྒྲ་དེ་འབྲེལ་བ་སྟོན་དགོས་རེད་པ། འབྲེལ་སྒྲ་དེ་ལ་ཡ་ས་མེད་པ་དེ་རྐྱང་རྐྱང་རྒྱག་དགོས་རེད་ད། མཁྱེན་སོང་ངས། ག་འདྲས་རེད། སྨན་གྱི་ནུས་པ། ནུས་པ་ལབ་ན་ལས་ཀ་བྱས་མ་སོང་། ནུས་པ་ཟེར་ན་ཁྱད་ཆོས་ཅིག་རེད་པ། སྨན་གྱི་ཁྱད་ཆོས་ཅིག་བྱས་ཙང་སྨན་དེ་སྔོན་ལ་བཤད། རེད་པ། སྨན་དེ་ནི་ཁྱད་ཆོས་དེ་གཞུག་གུ་བཤད། དེ་གཉིས་གཉིས་ཁྱད་ཆོས་དེ་སྨན་ལ་ཡོད་པ་དེ་ལ་འབྲེལ་བ་བསྟན་མཁན་དེ་ག་གི་གུ་ག་ཡ་བཏགས་གྱ་གི་གུ་གྱི་དེ་སྟོན་གྱི་ཡོད་རེད་པ། སྨན་གྱི་ནུས་པ། འོ། ད། དེ་ལས་དེ་མུ་མཐུད་མཉམ་དུ་ལ་ཡ་ག་རེ་སྦྱང་དགོས་རེད་ཟེར་ན། ས་ཡོད་པ་དེ་སྦྱང་དགོས་རེད་པ། ས་ཡོད་པ་དེ་ག་འདྲས་རེད་ཟེར་ན། སྨན་གྱིས་ཕན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་བརྒྱབ་ཚར་སོང་ན་ཕ་ཆང་འོག་གི་ལས་ཀ་དེ་བྱ་བ་ཅིག་དགོས་རེད་ད། བྱ་བ་ཅིག་བྱ་ཚིག་ཅིག་བྲིས་དགོས་རེད། སྨན་གྱི་ནུས་པ་ལབ་ན་མིང་རེད་འདུག་ཨ། འབྲེལ་བ་རེད་འདུག་ཨ། འབྲེལ་སྒྲ། སྨན་གྱིས་ཕན་ལབ་ན་ཨ་ནི་ལས་ཀ་བྱས་པ་ཅིག་བྲིས་སོང་ཨ། འོ་དེ་ལ་ཡ་བྱེད་སྒྲ་ཟེར་གྱི་རེད་ད། ག་ཡ་བཏགས་གྱ་གི་གུ་གྱི་དེ་གང་ལྟར། གི་གྱི་གིས་ཡིས་ལྔ་དེ་སྣ་ཁ་གཉིས་ཡོད་རེད་ལབ་སོང་ཨ། སྣ་ཁ་གཉིས་ནས་གཅིག་གི་མིང་ལ་ག་རེ་ཟེར་རེད། འབྲེལ་སྒྲ་ལབ་དགོས་རེད། འབྲེལ་སྒྲ་ལབ་ན་འབྲེལ་བ་སྟོན་མཁན་དེ་རྐྱང་རྐྱང་རེད། འོ་དེ་ལ་ཡ་ས་མེད་པ་དེ་བྲིས་དགོས་རེད། མཁྱེན་སོང་ཨ། ས་མེད་པ་དེ། ད་གཞན་པ་དེ་ལ་མིང་ལ་བྱེད་སྒྲ་ཟེར་གྱི་རེད། བྱེད་སྒྲ། བྱེད་སྒྲ་ལབ་དུས་ཙམ་པ་ལས་ཀ་བྱས་པའི་སྒྲ་ཅིག་བསྟན་དགོས་རེད་པ། བྱེད་པ་པོའི་སྒྲ་ཅིག་བསྟན་དགོས། བྱེད་པ་པོས་ལས་ཀ་བྱས་པའི་སྒྲ་ཅིག་བསྟན་དགོས་རེད་པ། འདི་ལ་ཡ་བྱེད་སྒྲ་ལབ་དགོས་རེད། བྱེད་སྒྲ་ལབ་དུས་བྱེད་སྒྲ་བྲིས་ཡག་གི་ཚིག་ཕྲད་དེ་ལ་ག་དུས་ཡིན་ནའི་ལས་ས་ཡོད་པ་དེ། ཨིན་ལྡན་གྱི་ཚིག་ཕྲད་ས་ཡོད་པ་དེ་བྲིས་དགོས་རེད་ད། མཁྱེན་སོང་ངས། འོ་འདི་ཨ་ནི་མ་འཁྲུག་ཡག་གི་དོན་དག་ལ་ངས་ད་ག་རང་ལ་ཡ་ཨ་ནི་མཉམ་དུ་མཉམ་དུ་ལབ་ཀྱི་ཡིན་ད། བྱས་ཙང་ད་ལྟ་སྨན་གྱི་ནུས་པ་ལབ་སོང་ན་ལས་ཀ་བྱས་པ་བསྟན་གྱི་མི་འདུག་ཨ། སྨན་དེ་ཨ་ནི་དེ་སྨན་དེ་ནུས་པ་རབ་ཅིག་རེད། དེ་འདྲས་ཅིག་མ་གཏོགས་ལས་ཀ་བྱས་པ་གོ་གི་མི་འདུག་ཨ། ད་སྨན་གྱིས་ཕན་ལབ་ན། སྨན་འདི་ཟས་པའི་རྐྱེན་གྱིས་སྨན་འདིའི་ནུས་པས་ཨ་ནི་ཁོ་ལ་ཕན་ཐོགས་བྱུང་སོང་བ། འོ་བྱས་ཙང་ཕན་ཟེར་དུས་བྱ་ཚིག་རེད་བ། བྱ་ཚིག་ཡིན་དུས་སྨན་གྱིས་ཕན་ཞེས་བ་ཅོ་ངོ་དེ་བྱ་ཚིག་བྲིས་ཡ་རེད། ཐ་མ་དེ་ལ་མཁྱེན་སོང་བ། འོ་དེ་ལ་བྱེད་སྒྲའི་ཚིག་ཕྲད་ཟེར་རེད། ད་ནང་བཞིན་དོམ། སེམས་ཅན་དོམ། རྗེས་འཇུག་མ་རེད་པ། ཐ་ན་རོ་དོ་མ་དོམ། རྗེས་འཇུག་མ་རེད་པ། དོམ་གྱི་སྡེར་མོ། རེད་པ། དོམ་གྱི་སྡེར་མ་ཡང་མིན་ན། སྡེར་མོ་ཟེར་དུས་པ་འདི་ཟེར་བ་རེད་ད་དེ། ལག་པས། འདི་སྲབ་མོ་ཡིན་ཆོག་ཤོག་སྡེར་མོས་ལྕགས་ཟིན་སོང་ན་གློད་ཐུབ་མ་རེད་པ། དཔེ་ཏག་ཏག་སྐོར་ཤུགས་རེད་པ། འོ་དེ་དོམ་གྱི་སྡེར་མོ། ད་དེ་མིང་རེད་འདུག་ཨ། སྡེར་མོ་དེ་དོམ་གྱི་རེད་པ། སྡེར་མོ་དེ་དོམ་གྱི་དེ་ལ་ཡོད་རེད་པ། བྱས་ཙང་དེ་གཉིས་གཉིས་ཕར་ཚུར་འབྲེལ་བ་སྟོན་མཁན། གྱི་དེ་ལ་ཡ། ག་ཡ་བཏགས་གྱ་གི་གུ་གྱི་བྲིས་ཡ་ཡིན་པ། ད་དོམ་གྱིས་ཟས། འདི་སྤུ་གུ་དེ་ཟས་སོང་། སུས་ཟས་སོང་། དོམ་གྱིས་ཟས་སོང་། དོམ་གྱིས་ཟས། ཟས་པ་དེ་བྱ་ཚིག་རེད་པ། བྱ་ཚིག་ཡིན་ན་ས་ཡོད་པ་དེ་བྲིས་རེད་པ། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། དོམ་གྱིས་ཟས། བསྟན་འཛིན་གྱི་སྨྱུ་གུ་བསྟན་འཛིན་གྱིས་བྲིས། དེ་གཉིས་གཉིས་ལོགས་ཀ་འདུག་འོ་དེ་ནང་བཞིན་རེད་ད། མཁྱེན་སོང་ངས། ད་དེ་ནས་ག་རེ་བ་རེད། ར། ན་དང་མ་ཕྱིན་ཚར་སོང་བ། ད་ར། ར་དེ་ག་འདྲ་རེད། གསེར་གྱི་མདོག་གསེར། གསེར་གྱི་མདོག་ག་རེ། སེར་པོ་རེད་པ། སེར་པོ་འདི་ཁྱད་ཆོས་དེ་བྱས། གསེར་དེ་ཁྱད་གཞི་དེ་བྱས། ཁྱད་གཞི་ཁྱད་ཆོས་ཀྱི་བར་ལ་ཡང་འབྲེལ་བ་དེ་ག་རེ། ག་གི་གུ་གི་དེ་རེད། གསེར་གྱི་མདོག་ཞེས་རེད་བ། ད་དེ་ནས་གཞན་པ་དེ་ག་རེ་ཡོད་རེད། གསེར་གྱིས་བཟོས། ངས་མཛུབ་དཀྲིས་བཟོས་པ་ཡིན། མཛུབ་དཀྲིས་དེ་རྒྱུ་ཆ་ག་རེས་བཟོས་ཡིན་པ། གསེར་གྱིས་བཟོས། རེད་བ། འོ་དེ་ཡིན་དུས་ཙམ་པ་ལ་ཡང་འདི་བྱེད་སྒྲ་རེད་དོ། བྱེད་སྒྲ། འོ་ཡ། བྱེད་སྒྲའི་ཚིག་ཕྲད་ཟེར་གྱི་རེད། དེ་ལ་ཡང་བྱེད་སྒྲའི་དཔེར་བརྗོད། ད་དེ་ནས་ཡང་ག་རེ་ཡོད་རེད། ལ། ན་མ་ར་ལ་ཞེས་བྱས། ད་ལ་དེ་རེད་བ། ཐ་མ་དེ་ལ། ལ་དེ་ག་འདྲས་རེད་ཞུས་པ་ཡིན་ན། འོ། ཨ་ནི་ཡུལ་གྱི་མི། ང་རང་ཚོའི་ཕ་ཡུལ་གྱི་མི། ཡུལ་དེ། དཔེར་ན་ཕ་གིའི་གཞི་དེ་བྱས། གཞི་དེ་ལ་བརྟེན་མཁན་གྱི་མི་ཅིག་ཡོད་རེད་བ། འོ་དེ་ཨ་ནི་མི་དེ་བྱས། དེ་གཉིས་གཉིས་གཞི་མཐུན་ག་རེ་ཟ། ཨ་ནི་རྟེན་དང་བརྟེན་པའི་འབྲེལ་བ། བརྟེན་སའི་ཡུལ་དེ་ལ་མི་དེ་བརྟེན་བསྡད་པ་རེད་བ། ཨ་ནི་ཡུལ་གྱི་མི། རེད་བ། འོ་དེ་འདྲས་བྱས། འདི་ལ་ཡ་རྟེན་བརྟེན་པ་འབྲེལ་སྒྲ་རང་རེད་བ། འབྲེལ་སྒྲ་ཡིན་དུས་ཙམ་པ་ལ་ས་མེད་པ་དེ་བྲིས་ཡ་བྱས། ས་མེད་པ་དེ། ཡུལ་གྱི་ག་ཡ་དེ་ག་གི་གུ་གི། མ་གི་གུ་མི། མི་དེའི་མིང་རེད། ཡུལ་དེའི་མིང་རེད། ད་གང་ལྟར་རྡོག་རྡོག་བྱས་ན་རེད་བ། མིང་གཉིས་བར་དེ་ལ་ཡ་འབྲེལ་བ་སྟོན་མཁན་གྱི་གི་དེ་ལ་ཡ་ག་ཡ་དེ་ག་གི་གུ་གི་བྲིས་རེད་བ། ཚིག་ཕྲད་འབྲེལ་སྒྲའི་ཚིག་ཕྲད་དེ་བྲིས་དགོས་རེད། ད་དེ་ནས་ཡང་ད་ག་ནང་བཞིན་ལ་ལ་ཡ་བྱེད་སྒྲའི་ཚིག་ཕྲད་ག་རེ་ཡོད་རེད། ར་ད་བཏགས་རྡ་ཞབས་ཀྱུ་རྡུ་ལ་རྡུལ། རྡུལ་གྱིས་ཁེངས། རྡུལ་ལབ་ན་ང་ཚོ་འདུག་ཁང་པའི་ནང་ལ་ཉི་མ་འདུག་ཁང་པ་ནག་ཁུང་རེད་བ། འདི་ནང་ལ་ཉི་མ་འདུག་ཤར་དུས་ཉི་མ་ཕོག་སའི་འདུག་ལྟ་དུས་འདི་བར་དེ་ལ་དཔེ་སི་ལིང་ཀུ་ལིང་ཐལ་བའི་བཟོ་འདྲ་ཅིག་ལངས་བསྡད་འདུག་བ། འོ་དེ་ཚོ་ལ་ཡང་རྡུལ་ལབ་རེད་བ། སྤྱིར་བཏང་ཐལ་བ་འདུག་སེ་ཡར་ལངས་པས་ནས་ཅིག་ཐལ་བ་ལངས་བསྡད་འདུག་བ། འོ་དེ་རྡུལ་རེད། རྡུལ་ཟེར་ན་རྒྱུ་ཆ་ཆུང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 ་དེ་འདྲ་མིག་གིས་ཟིན་མ་ཟིན་དེ་འདྲ་མང་པོ་འབུམ་ཕྲག་ཁྲི་ཕྲག་མང་པོ་དུས་གཅིག་ལ་ཡར་འཆར་ཡོང་དུས་ཙམ་པ་ཨ་ནི་ཁོ་འོད་ཀྱི་བར་ནས་མཐོང་གི་འདུག་བ། ཅེས་ང་ཚོ་མིག་གིས་མཐོང་མ་རེད། གཙང་མ་གཙང་རྐྱང་ཡིན་པའི་བཟོ་འདྲ་ཤོར་བ། དེ་ནས་ཚུར་འོད་རྒྱག་དུས་འོད་ཀྱི་ནང་ནས་མཐོང་ཡོང་གི་འདུག་བ། འོ་དེ་ཚོའི་གྲས་ལ་རྡུལ་ལབ་དགོས་རེད། ར་ད་བཏགས་རྡ་ཞབས་ཀྱུ་རྡུ་ལ་རྡུལ། རྡུལ། རྡུལ་གྱིས་ཁེངས། ཁེངས་ཟེར་ན་བྱ་ཚིག་རེད་བ། ཡང་ཁེངས་པ་རེད་བ། ཡ་ཁེངས་པའི་དོན་དག་བྱ་ཚིག་རེད་བ། རྡུལ་གྱིས་ཁེངས། འོ་ཡ། དེ་ཟེར་དུས་ཙམ་པ་ལ་ཡ། བྱེད་སྒྲའི་ཚིག་ཕྲད་རྒྱག་དགོས་འདུག་བ། ག་ཡ་དེ་ག་གི་གུ་གི་ས་གིས། ས་ཡོད་པ་དེ་བྲིས་དགོས་འདུག་བ། ད་དེ་ག་ཡ་དེ་མ་རེད། ད་ད་ལྟ་ག་པར་སླེབས་རེད། ཀ་ཡ་དེ་ཀྱ་གི་གུ་ཀྱི། རེད་བ། ཀ་ཡ་དེ་ཀྱ་གི་གུ་ཀྱི་དེ་ག་འདྲས་འགྲོ་གི་རེད་ཟེར་ལབ་རེད། ད་སྔོན་ལ་ཡ་ད་ཅི་དེ་གི་ཀྱི་སླེབས་འདུག་བ། ད་ཀྱི་དེ་ཀ་ཡ་དེ་ཀྱ་གི་གུ་ཀྱི་ག་འདྲས་རེད་ཟེར་ལབ་ན། ཀ་ཡ་དེ་ཀྱ་གི་གུ་ཀྱི་འགྲོ་ས་དེ་ད་བ་ས་དེ་གས་གསུམ་འགྲོ་གི་རེད། རྗེས་འཇུག་ད། རྗེས་འཇུག་བ། རྗེས་འཇུག་ས། དེ་གས་ལ་ཀ་ཡ་དེ་ཀྱ་གི་གུ་ཀྱི་བྲིས་ལབ་རེད། ད་ཡིན་ཟེར། འོ་ཡ། ད་འདི་བྲིས་སྟངས་དེ་ག་འདྲས་རེད་ཞུས་པ་ཡིན་ན། བོད་ཀྱི་ས་ཆ། བ་ན་རོ་བོ་ད་བོད་ད་རེད་དོ། ཀྱི་ས་ཆ། དེ་གཉིས་གཉིས་བར་ཀ་ཡ་དེ་ཀྱ་གི་གུ་ཀྱི་དེ་ས་མེད་པ་དེ་བྲིས་དགོས་རེད་བ། བོད་ཀྱི་ས་ཆ། ཁྱོད་ཀྱིས་ཉོས། ཁྱོད་ཀྱིས་ཉོས། ཉོ་མཁན་དེ་ཁྱེད་རང་གིས་ཉོས་པ་རེད། ཁྱོད་ཀྱིས་ཉོས། འོ་འདི་ཉོས་པ་དེ་བྱ་ཚིག་ཡིན་དུས་ཙམ་པ་ལས་འབྲེལ་ག་རེ་ཟ་བྱེད་སྒྲ་ཚིག་ཕྲད་དེ་ས་ཡོད་པ་དེ་བྲིས་དགོས་རེད་བ། བྱེད་སྒྲའི་ཚིག་ཕྲད་བྲིས་དགོས་རེད་བ། ས་ཡོད་པ་དེ། འོ་ཡ། ད་དེ་ནས་ད་བ། ད་བ་ལ་ཡ་ཨ་ནི་ཀ་ཡ་དེ་ཀྱ་གི་གུ་ཀྱི་འགྲོ་སྟངས་ག་འདྲས་རེད་ཟེར་ན། རྒྱབ་ཀྱི་རི། ངའི་རྒྱབ་དེ་ལ་རི་ཡོད་རེད་བ། རྒྱབ་ཀྱི་རི། རེད་བ། རྒྱབ་ཟེར་ནས་ལས་ངས་རྒྱབ་ལོགས་ཀྱི་གནས་ཅིག་བཤད་སོང་ང་། གནས་ཀྱི་མིང་ཅིག་བཤད་སོང་ང་། རི་ལབ་ན་ནི་ཡང་དངོས་པོ་ཅིག་མིང་བཤད་སོང་ང་། དེ་གཉིས་གཉིས་ཀྱི་བར་ལ་ཨ་ནི་འབྲེལ་སྒྲའི་ཚིག་ཕྲད་རྒྱག་དགོས་རེད། ཀ་དེ་ཀྱ་གི་གུ་ཀྱི་ས་མེད་པ་དེ་རེད། ད་འབྲེལ་སྒྲའི་ཚིག་ཕྲད་ཟེར་དུས་ས་མེད་པ་བྱས། བྱེད་སྒྲའི་ཚིག་ཕྲད་ཟེར་དུས་ས་ཡོད་པ་དེ་བྱས། ད་ཁབ་ཀྱིས་བཙེམས། ཡང་ཁབ་ཟེར་དུས་ཁ་བ་ཁབ་བ་རེད་དོ། ཁབ་ཀྱིས་བཙེམས། བཙེམས་ཡག་དེ་ཁབ་ཀྱིས་བཙེམས་པ་རེད་བ། འོ་དེ་ཡིན་དུས་ཡང་བྱེད་སྒྲའི་ཚིག་ཕྲད་རྒྱག་དགོས་རེད་བ། བཙེམས་ཟེར་ན་བྱ་ཚིག་རེད་བ། ས་ཡོད་པ་དེ་བྲིས་ཡག་བྱས། འོ་ཡ། ད་འདུག་བྱས་བྱས་ཨ་ནི་ཀ་ཡ་དེ་ཀྱ་གི་གུ་ཀྱི་དེ་ཨ་ནི་ད་བ་ས་གསུམ་ལ་འགྲོ་སྟངས་དེ་ག་འདུག་བྱས་ཚར་སོང་ང་། ད་དེ་ནས་ག་རེ་ཡོད་རེད། ག་གི་གུ་གི་ས་ཞིག་ཚིག་ཕྲད་ལྔའི་ནང་ལོགས་ནས་ག་ཡ་དེ་ག་གི་གུ་གི་ཕྱིན་ཚར་སོང་ང་། ཀ་ཡ་དེ་ཀྱ་གི་གུ་ཀྱི་ཕྱིན་ཚར་སོང་ང་། ད་ག་གི་གུ་གི་དེ་རེད་བ། ག་གི་གུ་གི་རྗེས་འཇུག་ག་རེའི་སྐབས་ལ་འགྲོ་གི་རེད་ལབ་ཡིན་ན། ག་ང་གི་ལབ་རེད། རྗེས་འཇུག་ག་ཡིན་པ་དང་རྗེས་འཇུག་ང་ཡིན་ན་ག་གི་གུ་གི་བྲིས། ཡང་མིན་ན་ག་ཡ་དེ་ག་གི་གུ་ག་ས་ག་གི་གུ་གི་ས་གིས། ས་ཡོད་པ་དང་མེད་པ་བྱེད་སྒྲ་དང་འབྲེལ་སྒྲའི་ཚིག་ཕྲད་རེད་བ། ད་འདི་ག་འདྲས་རེད། དཔེར་བརྗོད་བརྒྱབ་ཡིན་ན་ག་འདྲས་རེད་ཟེར་ན། གཡག་གི་རྭ་ཅོ། གཡག་གི་རྭ་ཅོ། རེད་བ། ག་འོ་གཡག་ག་གཡག་ཟེར་དུས་པ་རྗེས་འཇུག་ག་རེད་དོ། ཨ་ནི་ག་གི་གུ་གི་བྲིས་ཡ་རེད་བ། ཨ་ནི་ཡིན་ནའི་གཡག་དེའི་མིང་རེད། རྭ་ཅོ་དེའི་མིང་རེད་བ། ཡིན་ནའི་དེའི་དཀྱིལ་དེ་ལ་ཡ་ཨ་ནི་འབྲེལ་སྒྲའི་ཚིག་ཕྲད་ས་མེད་པ་དེ་བྲིས་རེད་བ། གཡག་གི་རྭ་ཅོ། ཨོ། ད་དེ་ནས་བྱེད་སྒྲའི་ཚིག་ཕྲད་ག་གི་གུ་གི་ས་གིས་དེ་རྒྱབ་སྟངས་ག་འདྲས་རྒྱབ་ནས། གཡག་གིས་བརྡུངས། བརྡུངས་ལབ་ན་བྱ་ཚིག་རེད་བ། གཡག་གིས་བརྡུངས། ཁོ་ལ་གཡག་གིས་བརྡུངས་སོང་ཟེར། གཡག་གིས་བརྡུངས། བ་འདུག་བྱས། ད་དེ་ནས་ག་ང་ཟེར་དུས་ང་གི། ང་དེ་ལ་ག་འདྲས་རེད། ཁོང་གི་ཕྱག་ལས། ཁོང་གི་ཕྱག་ལས་ག་རེ་རེད་བ། ཁོང་གི་ཕྱག་ལས་ཟེར་བརྗོད་པ། འོ་དེ་ཁ་ན་རོ་ཁོ་ང་ཁོངས་ང་རེད་དོ། ག་གི་གུ་གི་ཁྱབ། ཕྱག་ལས་ཟེར་ན་ཞེ་ས་བྱས་རེད་མ་གཏོགས་ལས་ཀ་ཟེར་དགོས་རེད་བ། ཁོངས་དང་ལས་ཀ་རེད་བ། དེ་གཉིས་གཉིས་ཀྱི་བར་ལ་འབྲེལ་བ་བཟོ་མཁན་དེ། བྱེད་སྒྲའི་ཚིག་ཕྲད་དེ་རྒྱག་དགོས་རེད་བ། བྱེད་སྒྲ་ཟེར་ས་འབྲེལ་སྒྲའི་ཚིག་ཕྲད་དེ་རྒྱག་དགོས་རེད་བ། ག་གི་གུ་གི། འོ་ཡ་འདུག་བྱས། ད་དེ་ནས་བྱེད་སྒྲའི་ཚིག་ཕྲད་དེ་ག་འདྲས་བེད་སྤྱོད་བྱེད་དགོས་རེད་ཟེར་ལབ་ཡིན་ན། ཁོང་གིས་ཕྱག་ལས་གནང་ཟེར་ཡང་གནང་ཟེར་དོད་པོ་རྒྱག་དགོས་རེད། བྱ་ཚིག་གནང་ཟེར་ན་བྱས་ཟེར་དེ་རེད་བ། ཁོང་གིས་ཕྱག་ལས་ཟེར་ན་ཁོང་གི་ལས་ཀ་ཟེར་བ་རེད་བ། ད་ལས་ཀ་དེ་ཁོང་གི་རེད་ཟེར་བྱས་བདག་པོ་དང་ཨ་ནི་ཕ་གིའི་འབྲེལ་བར་བདག་གི་བའི་འབྲེལ་བར་བྱེད་འདུག་བ། ཨ་ནི་འདི་བར་དེ་ལ་ཡང་ཨ་ནི་བྱེད་སྒྲའི་ཚིག་ཕྲད་བརྒྱབ་སོང་ན་ཕྱག་ལས་འདི་ཁོང་གིས་གནང་བ་ཅིག་བཤད་དགོས། ཁོང་གིས་ཕྱག་ལས་གནང་ཟེར་བ། ས་དེ་བརྒྱབ་བྱས་ཁོང་གིས་ཕྱག་ལས་གནང་། ཁོང་གིས་ལས་ཀ་བྱས་སོང་། འདི་ཁོང་གི་ལས་ཀ་རེད། ཁོང་གིས་ལས་ཀ་བྱས་སོང་། ན་མ་འདྲ་རེད་དོ། འོ་དེ་འདུག་བྱས། ད་དེ་ནས་ག་རེ་ཡོད་རེད། འ་དང་མཐའ་མེད་ལྷག་སོང་ཨ། འ་དང་མཐའ་མེད། འ་དང་མཐའ་མེད་དེ་ལ་ཡ་ག་རེ་འགྲོ་གི་རེད་ཟེར་ན། དེའི་སྔོན་ལ་ཡ་ལ་དོན་གྱི་སྐབས་ལ་ཡ་ག་རེ་འགྲོ་གི་རེད། ར་དང་རུ་འབྲི་གི་ཡོད་པ། སླར་བསྡུའི་སྐབས་ལ་ག་རེ་འབྲི་གི་ཡོད། འོ། དཔེར་ན་ཆ་བཞག་ན། སླར་བསྡུའི་སྐབས་ལ་ཡ་འ་དང་། དེ་ལ་ཡ་འ་ན་རོ་ཁ་ཚང་བྲིས་བཞག་གི་ཡོད་པ། ད་དེ་ནས་ལ་དོན་གྱི་སྐབས་ལ་འ་དང་མཐའ་མེད་ཀྱི་སྐབས་ལ་ཡ་ར་དང་རུ་བྲིས་པ་ཡིན་པ། ད་ད་ལྟ་ཨི་ལྡན་གྱི་ཚིག་ཕྲད་སྐབས་ལ་ཡ། འ་དང་མཐའ་མེད་ཀྱི་སྐབས་ལ་ག་རེ་བྲིས་ཀྱི་རེད། འ་གི་གུ་འི་དང་ཡ་གི་གུ་ཡི། ཡ་གི་གུ་ཡི། རེད་བ། འོ་དེ་གཉིས་གཉིས་བྲིས་དགོས་རེད་ཁྱེད་ཚོས། ད་དེ་བྲིས་སྟངས་ག་འདྲས་རེད་ཟེར་ལབ་ཡིན་ན། འདི་ཟེར་ཨ། དགའ། ད་འོ་དགའ་དགའ་ཟེར་གྱི་རེད་བ། ཀུན་དགའ་ཟེར་གྱི་རེད། ད་མི་གཅིག་གི་མིང་ལ་ཡ་ཀུན་དགའ་ལབ་པ་བྱས། ཀུན་དགའི་ལག་པ། འདི་ཀུན་དགའི་ལག་པ་རེད། རེད་བ། དེ་འདྲ་རེད་དོ། ལག་པ་འདི་ཡན་ལག་རེད་བ། ཀུན་དགའ་འདི་ཨ་ནི་རྩ་བ་འདི་རེད་བ། འོ་ད་དེ་གཉིས་གཉིས་ཨ་ནི་དེ་གཉིས་གཉིས་ཀྱི་འབྲེལ་བ་འདི་ལ་ཡ་འ་གི་གུ་འི་རྒྱག་དོ། ཀུན་དགའི། ཨ་ནི་འདི་རྒྱག་དུས་ཙམ་པ་ཀུན་ད་འོ་དགའ་དགའ་ཞེས་འ་བྲིས་སོང་ན་ཨ་ནི་ཚེག་བཞག་བྱས་ག་རེ་བྲིས་དགོས་རེད། ཡ་གི་གུ་ཡི་བྲིས། གལ་སྲིད་འ་གི་གུ་འི་བྲིས་ན་འ་ཉེར་ཡོད་རེད་བ། ཀུན་དགའ་ཟེར། ད་འོ་དགའ་དགའ་ཤོར་བ། ཨ་ནི་ད་འོ་དགའ་དགའ་ཟེར་དེ་འ་དེ་ལ་ཡ་ཨ་ནི་ཡང་བསྐྱར་འ་བྲིས་མོ་བྱས་འ་ད་ག་རང་ལ་གི་གུ་བརྒྱབ། ཀུན་དགའི། དགའ་དེ་དགའི་ཆགས། ཀུན་དགའི། ཀུན་དགའི་ལག་པ། ད་འ་དེ་ལ་ཡ་ཚེག་བརྒྱབ། ཨ་ནི་ཡང་བསྐྱར་ཡི་གེ་བྲིས་པ་ཡིན་ན་འ་གི་གུ་འི་མ་བྲིས་བྱས། འ་གི་གུ་འི་ཉིས་ཚར་བ་དེ་མ་བྲིས་བྱས། ཚེག་བརྒྱབ་ཚར་བ། ཚེག་བརྒྱབ་ཚར་སོང་ན་ཡ་གི་གུ་ཡི་བྲིས་དགོས་རེད། ད་ཀུན་དགའ་ཡི་ལག་པ། ཀུན་དགའ་ཡི་ལག་པ། ཡིན་སོང་ཨ། འོ་ཡ། ད་ད་ག་ནང་བཞིན་གྱི་ག་རེ་ཡོད་རེད། ཀུན་དགའི། ཀུན་དགའི། རེད་བ། ལག་པ་བཀྱག་འ་གི་གུ་འི། ད་དཔེར་ན་ཆ་བཞག་ན། ད་འོ་དགའ་དགའ་བྱས། ཨ་ནི་འ་གི་གུ་འི་བྲིས་ཡ་བྱས་པ། འདི་མདོར་བསྡུས་བཟོས་བྱས་ག་རེ་ཆགས་པ་རེད། འ་ཁོ་རང་ཕར་བསུབ། གི་གུ་དེ་ཕར་གཡུག་འ་གི་གུ་འི་སྦྱོར་བ། འ་གི་གུ་འི་གི་གུ་ཡོད་པ་དེ་ཕར་གཡུག་ད་འོ་དགའ་ས་དགའི་དེ་བྱས་པ་ད། ཀུན་དགའི་ལག་པ་བཀྱག་ཀུན་དགའི། འོ་འདི་མདོར་བསྡུས་དེ་རེད། གང་ཅི་འ་གི་གུ་འི་རྒྱག་ཡ་བྱས་པ། འོ་འདིའི་ཚབ་དེ་ཀུན་དགའི་ལག་པ་བཀྱག་ད་གཞན་པ་དེ་རིང་ལ་འདི་བྲིས་དུས་ཙམ་པ་ཀུན་དགའ་ཡི་ཡ་གི་གུ་ཡི་ས་ཡི་བརྒྱབ། ཀུན་དགའ་ཡི་ལག་པ་བཀྱག་འོ་ཙེ་ཙེ། འོ་ཡ། ད་འདི་འ་གི་གུ་འི་དང་ཡ་གི་གུ་ཡི་དེ་ད་ཅིའི་སྔོན་ལ་ར་དང་རུ་བྱས་པ་དེ་གཉིས་གཉིས་དང་འགྲོ་སྟངས་གཅིག་པ་རེད། རྐང་པ་རིང་ང་དགོས་ཀྱི་འདུག་ན་ཡ་གི་གུ་ཡི་བརྒྱབ། རྐང་པ་ཐུང་རུ་བཏང་དགོས་ཀྱི་འདུག་ན་འ་གི་གུ་འི་བེད་སྤྱོད་བྱེད་ཡ་བྱས། འ་གི་གུ་འི་དེ་བྲིས་མི་དགོས་བྱས། འབྲེལ་སྒྲ་ཡིན་དུས་བྲིས་ཡ་བྱས། བྱེད་སྒྲ་ཡིན་དུས་ཙམ་པ་བྲིས་མི་དགོས་བྱས་ས་ཅིག་བཅུག་དགོས་བྱས་ཙང་འགྲིག་གི་རེད། ཀུན་དགའི། རེད་བ། ཀུན་དགའི་ལབ་ན་འགྲིག་འདུག་ཨ། ཀུན་དགའ་ཡི་ཟེར་དེ་མདོར་བསྡུས་བྲིས་ན་ཀུན་དགའི་འགྲིག་འདུག་ཨ། འོ་ཡ། འོ་འདུག་སེ་རེད། ད་དེའི་རྗེས་ལ་ག་རེ་ཡོད་རེད། མཐའ་མེད། རྗེས་འཇུག་མེད་པ། མཐའ་མེད་ལབ་ན་རྗེས་འཇུག་མེད་པ། ད་རྗེས་འཇུག་མེད་པ་དེ་དོན་ལ་མེད་པ་མ་རེད། གཟུགས་ལ་མེད་པ་དེ་ལ་ཟེར་གྱི་རེད་ད། གཟུགས་ལ་མཐོང་ཡ་མེད་ཙང་མེད་པ་ལབ་པ་བྱས། མཐའ་མེད་པ་ལབ་པ་བྱས་ན་མ་གཏོགས་ཡོད་རྒྱུ་དོན་དག་ལ་ཡང་མཐའ་ཡོད་ཡོད་པ་རེད་བ། འོ་དེ་རེད། ད་དེ་ནས་ག་རེ་ཡོད་རེད། མཐའ་མེད་པ་ཡི་རྨ་བྱ། རྨ་བྱ་ཡོད་པ། རྨ་བྱ། བྱ་རྨ་བྱ། བ་ཡ་བཏགས་བྱ་འཇུག་གི་རེད་དོ། བ་ཡ་བཏགས་བྱ། འོ་དེ་ཡིན་ཙང་བ་ཡ་བཏགས་བྱ་འཇུག་གི་ཡིན་ཙང་རྨ་བྱའི་སྒྲོ། རྨ་བྱའི་ཅིག་ཡོད་པ། སྤུ་ཅིག་ཡོད་པ། འོ་དེ་ལ་ཡ་སྙིང་རྗེ་མོ་ཡར་ལངས་ཀྱི་འདུག་བ། དེ་ཀོ་ཀོ་ར་བྱས་བྱས་རྒྱབ་ལོགས་དེ་ནས། འོ་དེ་ལ་སྒྲོ་ལབ་དགོས་རེད་བ། སྒྲོ་མདོངས། རྨ་བྱའི་སྒྲོ། སྙིང་རྗེ་མོ་ཞེ་དྲག་རྨ་བྱའི་སྒྲོ་རེད་བ། འཇུ་ལོག་དེ་བ་ལས་བཙོང་གི་འདུག་ག་མཚམས་མཚམས་ལ། འོ། རྨ་བྱའི་སྒྲོ། རྨ་བྱའི་སྒྲོ་མདོངས། རྨ་བྱའི་སྤུ་ཅིག་པ་བ་དེ་ལ་ཟེར་གྱི་ཡོད་ད། རྨ་བྱའི་སྒྲོ། ད་འདི་ག་རེ་འབྲེལ་སྒྲ་རེད་བ། སྒྲོ་འདི་དང་རྨ་བྱ་གཉིས་ཀྱི་འབྲེལ་བ་དེ་ལ་ཡ་འ་གི་གུ་འི་བརྒྱབ་རེད་བ། རྨ་བྱའི་སྒྲོ་བྱས། ད་འདི་བྱེད་སྒྲའི་ཟེར་དུས་ཙམ་པ་ལ་རེད་བ། བྱེད་སྒྲའི་ཚིག་ཕྲད་བརྒྱབ་ན་ག་འདྲས་བྱེད་ཀྱི་རེད། རྨ་བྱ་ཡི་སྒྲོ་བླངས་ཟེར་ཡར་བླངས་ཀྱི་འདུག་ཨ། འདི་རྨ་བྱ་ཡི་སྒྲོ་བླངས། བླངས་པ། བླངས་པ་དེ་བྱ་ཚིག་རེད་བ། བྱས་ཙང་རྨ་བྱ་ཡི་སྒྲོ་བླངས། འ་གི་གུ་འི་ས་ཡིས་ཟེར་ཡོད་རེད་བ། འ་གི་གུ་འི་ས་འིས་རྒྱབ་ཡག་གི་ཚབ་ལ་ཡ་རྨ་བྱས་སྒྲོ་བླངས། ཡི་གེ་མཚུངས་པོ་འདུག་རྨ་བྱས་སྒྲོ་བླངས། ད་ཡི་གེ་གཞན་པ་དེ་རྐང་པ་རིང་དུ་བརྒྱབ་དུས་རྨ་བྱ་ཡི་སྒྲོ་བླངས། རེད་བ། འོ་ཡ་དེ་འདྲས་བྱས་སྒྲོ་བླངས་བྱས། ད་འགྲོ་སྟངས་དེ་འོ་དེ་འདྲས་ཟེར་ད་རྨ་བྱ་ཡི་སྒྲོ་བླངས། རྨ་བྱ་ཡི་སྒྲོ་བླངས། འོ་ད་དེ་འདྲས་ཟེར། རྨ་བྱ་ཡི་ཡ་གི་གུ་ཡི་ཡ་གི་གུ་ཡི་རྒྱག་སྦྱོར་བ་དང་ཅི་འ་གི་གུ་འི་རྒྱག་ན་རྨ་བྱའི་སྒྲོ་ལབ་དགོས་རེད་བ། ད་ད་ལྟ་ཡ་གི་གུ་ཡི་རྒྱག་དེ་རྨ་བྱ་ཡི་སྒྲོ། ཡི་གེ་ཚིག་བཞི་ཆགས་སོང་བ་རྨ་བྱ་ཡི་སྒྲོ། འོ། ད་ད་ཅི་དེ་ལ་ཡ་རྨ་བྱས་སྒྲོ་བླངས་ལབ་པས་སོ། འོ་དེ་ལ་ཡ་རྨ་བྱ་ཡི་སྒྲོ་བླངས། འོ་དེ་འདྲས་བྱས། ཨ་ནི་འདི་དང་མཉམ་དུ་ལ་ཡ་ད་ལྟ་ཨི་ལྡན་གྱི་ཚིག་ཕྲད་དེ་གས་དེ་འགྲོ་སྟངས་འདུག་བྱས་བྱས་ངོ་སྤྲོད་ཞུས་ཚར་བ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས། ཡང་གཞུག་གུ་མཇལ་ཡོང་།